གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་རེའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་རྒྱ་མཚོ་ཡིན། དེ་རིང་ནི་སྤྱི་ཟླ་7པའི་ཚེས་19དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེན་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པ་མཇུག་སྒྲིལ་བའི་སྐོར་དང་། རྭ་རྒྱ་ཤེས་རིག་ནོར་གླིང་རྒྱ་ནག་གཞུང་གིས་བཙན་བཀའ་བཏང་སྟེ་སྒོ་བརྒྱབ་པའི་སྐོར། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་གཞུང་གི་བཙོན་འོག་ཏུ་སྐུ་གྲོངས་པའི་ཉིན་མོ་རྗེས་དྲན་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་གིས་ལ་དྭགས་གླེ་བྱང་གཉིས་ཀྱི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་བའི་སྐོར། ཨ་རིའི་སྲིད་གཞུང་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་བར། བོད་མིའི་སྒྲིག་འཛུགས་དང་གཞིས་ཆགས་ཁག་ནས་དགའ་སྟོན་གྱི་མཛད་སྒོ་ཚུགས་པའི་སྐོར་དང་། ཨ་རིའི་ཁྲིམས་ཁང་ཞིག་གིས་རྒྱ་ནག་གི་ཚོང་པ་འབྱོར་ལྡན་ཀོ་ཝེན་ཀོ་ཡིས་དྲ་ལམ་བརྒྱུད་ཁོ་རང་གི་རྗེས་འབྲང་པ་ཚོ་ལ་ཨ་སྒོར་ཐེར་འབུམ་1ཙམ་གྱི་མགོ་སྐོར་བཏང་བའི་ནག་ཉེས་ཕྱིར་བསྒྲགས་བྱས་པའི་སྐོར་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་རྒྱུ་ཡིན་པས། ཚང་མས་གསར་འགྱུར་མུ་མཐུད་ནས་གསན་གཟིགས་གནང་རོགས། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པ་དེ་ཟླ་བ་འདིའི་ཚེས་13ནས་ཚེས་15བར་དུས་ཡུན་ཉིན་གསུམ་གྱི་རིང་ཁེ་ན་ཌ་ཀྲོ་རོན་ཀྲོ་ཡི་གངས་ལྗོངས་ཆོས་ལྡན་གླིང་དུ་ཚུགས་ཡོད་པ་དང་། ཐེངས་འདིའི་ཚོགས་ཆེན་ཐོག་ཏུ་བོད་མི་མང་སྤྱི་འཐུས་རྣམ་པ་གཙོས་པའི་རྒྱལ་ཁབ་འདྲ་མིན་ནས་ཕེབས་པའི་རང་བཙན་འཐབ་རྩོད་པ་དང་རྩོམ་པ་པོ། ཉམས་ཞིབ་པ་སོགས་མི་གྲངས་200ཙམ་ཕེབས་ཡོད་འདུག་ཚོགས་ཆེན་མཇུག་བསྡོམས་སྐབས་སུ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པའི་བསྒྲགས་གཏམ་ཞིག་སྤེལ་བའི་ནང་། མི་ལོ་སྟོང་ཕྲག་མང་པོ་ཡི་སྲིད་འབྱོར་རིག་གསུམ་གྱི་ལོ་རྒྱུས་ལྡན་པའི་བོད་རྒྱལ་ཁབ་ཆེན་པོ་ལ་རྒྱ་ནག་གཞུང་གི་ཁྲིམས་འགལ་གྱི་བཙན་འཛུལ། བོད་ཀྱི་རིག་གཞུང་རྩ་གཏོར། བོད་མི་ཁྲི་ཕྲག་མང་པོ་དམར་གསོད་དང་སྡུག་སྦྱོང་མནར་གཅོད་ཚད་མེད་བཏང་བ་ལ་ངོ་རྒོལ། རྒྱ་ནག་གཞུང་ལ་དུས་ནམ་ཡང་ཡིད་ཆེས་མེད་པ་དང་། རྭ་རྒྱ་ཤེས་རིག་སློབ་གླིང་སྒོ་བརྒྱབ་པ་སོགས་ལ་ཚོགས་ཆེན་འདིའི་ཐོག་ནས་ངོ་རྒོལ་དང་དགེ་སློབ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུས་པ། རྒྱ་ནག་གཞུང་གི་འགོ་ཁྲིད་ཞི་ཅིན་ཕིང་གིས་བོད་མི་ལ་གདུག་རྩུབ་ཀྱི་སྲིད་བྱུས་ལག་ལེན་བསྟར་བའི་ནག་ཉེས། ཉེ་ཆར་འཛམ་གླིང་མི་སེར་ཁྲིམས་ཁང་གིས་ཡོངས་བསྒྲགས་དང་འཛིན་བཟུང་གི་བཀོད་ཁྱབ་བཏང་བ་བཞིན། ཁྲིམས་ཁང་གི་དྲང་བདེན་ཐག་གཅོད་ལ་ཐུགས་རྗེ་ཆེ་ཞུས་པ། བོད་པའི་གསར་ཁང་ཚོས་ཕྱོགས་སུ་མ་ལྷུང་བར་དྲང་བདེན་བྱེད་དགོས་པ་སོགས་འཁོད་འདུག་གཞན་ཡང་ཚོགས་ཆེན་འདིའི་ཐོག་ནས་བོད་རང་བཙན་འབྲེལ་མཐུད་ལྷན་ཚོགས་ཤིག་འཛུགས་རྒྱུ་དང་། མ་འོངས་པར་བོད་རང་བཙན་གྱི་ལས་དོན་དང་གནས་ཚུལ་རྒྱལ་སྤྱིའི་སྟེང་ཁྱབ་སྤེལ་དང་། མི་མང་ཁྲོད་བོད་རང་བཙན་གྱི་གོ་རྟོགས་ཡོང་ཆེད་བོད་རང་བཙན་གྱི་དྲ་རྒྱའམ་བརྒྱུད་ལམ་ཞིག་གསར་བཟོ་བྱེད་རྒྱུ། དེ་བཞིན་རྒྱལ་སྤྱི་གི་སྤྱི་ཚོགས་དང་སྲིད་གཞུང་ཁག་ཏུ་བོད་རང་བཙན་ལ་རྒྱབ་སྐྱོར་འཚོལ་རྒྱུ་དང་། དེ་འབྲེལ་གྱི་སྲིད་བྱུས་འཛིན་ཐུབ་པ་ལ་འབད་བརྩོན། རྒྱལ་སྤྱིའི་བོད་རང་བཙན་ཞུ་གཏུག་ཉིན་མོ་ཞིག་གཏན་འབེབས་བྱ་རྒྱུ་སོགས་ཐེངས་འདིའི་ཚོགས་ཆེན་དུ་གྲོས་ཆོད་དོན་ཚན་དགུ་ཅན་ཞིག་བཞག་ཡོད་འདུག་ཐེངས་རྗེས་མའི་རང་བཙན་ཚོགས་ཆེན་ཐེངས་བརྒྱད་པ་དེ་ཨོ་སི་ཁྲུ་ལི་ཡ་ལ་འཚོགས་རྒྱུ་རེད་འདུག་ཟླ་བ་འདིའི་ཕྱི་ཚེས་12ཉིན་རྒྱ་ནག་དམར་པོའི་སྲིད་གཞུང་གིས་རྭ་རྒྱ་ཤེས་རིག་སློབ་གྲྭ་སྒོ་རྒྱག་དགོས་པའི་བཙན་བཀའ་འབྱོར་ཡོད་འདུག་པ་དང་། ཕྱི་ཚེས་13ཉིན་དགེ་སློབ་ཚང་མས་སློབ་གྲྭ་དང་མཇལ་དགོས་བྱུང་ཡོད་འདུག་རྭ་རྒྱ་ཤེས་རིག་ནོར་བུ་སློབ་གླིང་ནི་ཕྱི་ལོ་1994ལོར་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་རྫོང་སྲིད་གཞུང་སོགས་ལ་ཆོག་མཆན་རིམ་པ་བརྒྱུད་དེ་གསར་འཛུགས་གནང་ཞིང་། ཐོག་མར་མཚོ་སྔོན་ནས་གཙོ་བོ་ཡོང་བའི་གསར་ཞུགས་སློབ་མ་གྲངས་86ཙམ་ཡོད་འདུག་ལ། རིམ་གྱིས་མཚོ་སྔོན་དང་སི་ཁྲོན། ཀན་སུའུ་དང་བོད་ལྗོངས་ཟེར་བ། ནང་སོག་དང་ཤིན་ཅང་སོགས་བོད་རྒྱ་སོག་གསུམ་གྱི་མི་རིགས་སློབ་ཞུགས་གནང་མཁན་མང་པོ་བྱུང་ཡོད་འདུག་པ་མ་ཟད། གསར་ཞུགས་སློབ་མའི་གྲངས་འབོར་ལོ་རེ་བཞིན་ཡར་འཕར་ཏེ། ཕྱི་ལོ་2021བར་རྒྱ་བོད་དབྱིན་གསུམ་དང་ལས་རིགས་འདྲ་མིན་ཐོག་ནས་ཆེད་སྦྱོང་གནང་སྟེ་སློབ་མཐར་ཕྱིན་མཁན་སློབ་མ་གྲངས་2259ཙམ་ཡོད་འདུག་པ་དང་། དེ་དག་མང་པོ་ཞིག་གིས་སོ་སོ་གི་ཆེད་སྦྱོང་དང་འབྲེལ་བའི་ལས་ཀ་གཉེར་བཞིན་བོད་ཀྱི་རིག་གཞུང་སོགས་ལ་ཞབས་ཞུ་གནང་བཞིན་ཡོད་འདུག་ཟླ་བ་འདིའི་ཚེས་12ཉིན་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་བཙོན་འོག་ཏུ་སྐུ་གྲོངས་པའི་ཉིན་མོ་ཡིན་པས། དུས་དེ་དང་བསྟུན་ནས་རིན་པོ་ཆེ་མཆོག་གི་ཞབས་ཞུ་ཚོགས་པ་དང་ཚ་མོ་ཉི་མ་ལྷ་མོ་སོགས་ཀྱི་གོ་སྒྲིག་འོག་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་རིན་པོ་ཆེ་ལ་མྱ་ངན་རྗེས་དྲན་དང་། ཚ་མོ་ཉི་མ་ལྷ་མོའི་བཙོན་ཁང་དུ་རིན་པོ་ཆེ་མཇལ་འཕྲད་ཕྱིན་པ་སོགས་ཀྱི་སྐོར། ཉི་མ་ལྷ་མོའི་བདེན་དོན་གླེང་བའི་གཏམ་ཞེས་པའི་དཔེ་དེབ་ཅིག་དབུ་འབྱེད་གནང་སོང་། སྐབས་དེར་སྐུ་མགྲོན་གཙོ་བོ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་གཙོས་པའི་གནད་ཡོད་མི་སྣ་དང་ཆབ་སྲིད་བཙོན་ཟུར། ཤེས་ཡོན་པ་སོགས་མི་མང་པོ་ཕེབས་འདུག་སྐུ་མགྲོན་གཙོ་བོ་བདེ་སྲུང་བཀའ་བློན་ནས་རིན་པོ་ཆེ་བོད་ལ་ཕེབས་ནས་བོད་ཀྱི་ཆོས་དང་རིག་གཞུང་། མི་མང་གི་བདེ་སྡུག་སོགས་ཀྱི་ཐོག་ལ་ཕྱག་ལས་གནང་ཡོད་པ་དང་། རིན་པོ་ཆེ་གི་གནད་དོན་དེ་མི་སྒེར་ཞིག་གི་གནད་དོན་ཙམ་མ་ཡིན་པར་རྒྱལ་ཁབ་ཅིག་གི་གནད་དོན་ཆགས་ཡོད་སྐོར་དང་། ཁོང་རྣམ་པས་སྐུ་ལན་བསྐྱོན་དང་སྐྱོན་བཞིན་པ་དེ་དག་སྙིང་ལ་བཅངས་པའི་ཐོག་དོན་དངོས་སུ་ཆུད་ཟོས་སུ་མ་འགྲོ་བའི་ལས་འགན་ནི་ང་ཚོ་ཚང་མ་ལ་ཡོད་ཅེས་གསུངས་སོང་། དབུ་འབྱེད་གནང་བའི་དཔེ་དེབ་ནང་གི་གནས་ཚུལ་དང་འདྲ་པར་མཁོ་སྤྲོད་གནང་མཁན་ནི་ཉི་མ་ལྷ་མོ་ཡིན་པ་དང་། དེབ་དེའི་ནང་ཉི་མ་ལྷ་མོས་སི་ཁྲོན་ཁྲེང་ཏུའུ་བཙོན་ཁང་གི་མདུན་དུ་རང་ལུས་མེར་སྲེག་བཏང་རྩིས་གནང་བ་དང་། ཉི་མ་ལྷ་མོས་རིན་པོ་ཆེ་ཡི་སྐུ་གདུང་མཇལ་སྐབས་ཀྱི་སྣང་ཚུལ། ཉི་མ་ལྷ་མོས་གོང་ས་མཆོག་གི་གསེར་ཞལ་མཇལ་བ་དང་། ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕུ་ལ་བོད་དོན་ཞུ་སྐུལ་བྱས་པ་སོགས་ཀྱི་གནས་ཚུལ་མང་དག་ཅིག་འཁོད་འདུག་ ཟླ་བ་འདིའི་ཚེས་8་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་གཞུང་འབྲེལ་གཞིས་ཆགས་འཚམས་གཟིགས་ཐེངས་གཉིས་པ་ལ་དྭགས་གླེ་གཞུང་གཉིས་ནས་དབུ་འཛུགས་གནང་བ་ལྟར། འདས་པའི་བདུན་ཕྲག་གཅིག་ཙམ་གྱི་རིང་སྲིད་སྐྱོང་སྤེན་པ་ཚེ་རིང་གིས་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་དང་བྱང་ཐང་དཀར་གཞུང་དང་རྒོད་ཡུལ། ཉུ་མ་སོགས་ལ་འཚམས་གཟིགས་དང་མི་མང་ལ་བོད་ཀྱི་མཐོ་སྒང་དང་ཁོར་ཡུག་གི་གལ་གནད། རྒྱ་ནག་གཞུང་གིས་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་སོགས་ལ་དམ་དྲག་བྱེད་བཞིན་པས། དེ་དག་སྲུང་སྐྱོབ་བྱ་རྒྱུ་གལ་ཆེན་པོ་ཡིན་པ། རྒྱ་ནག་གཞུང་གིས་བོད་ནང་དུ་མུ་མཐུད་དྲག་གནོན་དང་སྟངས་འཛིན་བྱེད་བཞིན་ཡོད་ཀྱང་། བོད་མིའི་སྒྲིག་འཛུགས་ཀྱིས་གཏན་འབེབས་གནང་བའི་དབུ་མའི་ལམ་ནི་བོད་རྒྱ་དཀའ་རྙོག་སེལ་ཐབས་ཁ་ཡོད་ལག་ཡོད་ཀྱི་སྲིད་བྱུས་ཤིག་ཡིན་པ་ནན་བརྗོད་གནང་ཡོད་པ་དང་། ཉེ་ཆར་ཨ་རིའི་གྲོས་ཚོགས་ནང་བོད་རྒྱ་ཡི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་ཕྱོགས་གཉིས་ཀ་ལ་སྤྱི་མོས་ཐོག་རྒྱབ་སྐྱོར་ཐོབ་ཡོད་པ་དང་། དེའི་གལ་གནད་ཀྱི་སྐོར་སོགས་འགྲེལ་བརྗོད་སོགས་གནང་ནས། ཟླ་བ་འདིའི་ཚེས་16་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་གིས་ལ་དྭགས་གླེ་གཞུང་གཉིས་ཀྱི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་ཡོད་འདུག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་སྤེལ་བའི་གཞུང་འབྲེལ་གསལ་བསྒྲགས་ལ་ལྟར་ན། ཟླ་བ་འདིའི་ཚེས་18་ནས་ཟླ་བ་8་པའི་ཚེས་4་བར་ཨ་རི་ལ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་ཡོད་འདུག་ཟླ་བ་འདིའི་ཚེས་12་ཉིན་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ནས་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ལ་མཚན་རྟགས་བཀོད་དེ་ཨ་རིའི་གཞུང་གི་སྲིད་བྱུས་སུ་གཏན་འབེབས་གནང་བར། བཙན་བྱོལ་ནང་གི་བོད་མིའི་གཞིས་ཆགས་ཁག་གཙོས་པའི་ས་གནས་མང་པོ་ཞིག་ནས་ཨ་རིའི་སྲིད་འཛིན་དང་ཨ་རིའི་གཞུང་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་དགའ་སྟོན་གྱི་མཛད་སྒོ་ཚུགས་དང་ཚུགས་བཞིན་པ་ལྟར། ཕྱི་ཚེས་17་ཉིན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན། བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། སྲི་ཞུ་བ་བཅས་ཚང་འཛོམས་ཐོག་བཀའ་དྲིན་རྗེས་དྲན་མཚོན་ཆེད་དགའ་སྟོན་གྱི་མཛད་སྒོ་ཞིག་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ཚོགས་འདུག་སྐབས་དེར་བཀའ་དྲུང་ཆོས་སྐྱབས་སྒྲ་སྙན་ཚེ་རྒྱལ་དང་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་བཅས་ནས་ཁྲིམས་ཡིག་འདི་གཏན་འབེབས་བྱུང་བའི་གལ་ཆེའི་རང་བཞིན་སོགས་དང་འབྲེལ་ཨ་རིའི་སྲིད་འཛིན་དང་གཞུང་བཅས་ལ་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་འདུག་སྐབས་དེར་བཀའ་དྲུང་ཆོས་སྐྱབས་སྒྲ་སྙན་ཚེ་རྒྱལ་དང་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་བཅས་ནས་ཁྲིམས་ཡིག་འདི་གཏན་འབེབས་བྱུང་བའི་གལ་ཆེའི་རང་བཞིན་སོགས་དང་འབྲེལ་ཨ་རིའི་སྲིད་འཛིན་དང་གཞུང་བཅས་ལ་ཐུགས་རྗེ་ཆེ་ཞུ་གི་གསུང་བཤད་གནང་འདུག་དེ་བཞིན་ཟླ་བ་འདིའི་ཚེས་17་ཉིན་ཨ་རིའི་ས་གནས་ནིའུ་ཡོག་དང་ནིའུ་ཇར་སིའི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱིས་ཨ་རིའི་སྲིད་འཛིན་གྱིས་བོད་རྒྱ་ནག་གི་ཆ་ཤས་ལ་ངོས་འཛིན་བྱས་པའི་སྐད་ཆ་དེ་ལ་ངོ་རྒོལ་གྱི་བསྒྲགས་གཏམ་ཞིག་ཚོགས་པའི་ངོ་དེབ་ཐོག་ཏུ་སྤེལ་འདུག་པ་དང་། དེའི་ནང་དུ་ཚེས་12་ཉིན་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་མཚན་རྟགས་བཀོད་པ་ལ་ཐུགས་རྗེ་ཆེ་ཞེས་ཞུས་པ་དང་། ཁོང་གི་བསྒྲགས་གཏམ་གྱི་ནང་དུ་སྲིད་འཛིན་གྱིས་ཨ་རིའི་གཞུང་གིས་བོད་རང་སྐྱོང་ལྗོངས་དང་། རྒྱ་ནག་གིས་བོད་ཀྱི་ས་ཁུལ་གཞན་ནང་རྒྱ་ནག་གི་ཆ་ཤས་ལ་ངོས་འཛིན་བྱས་པའི་ཡུན་རིང་གི་སྲིད་བྱུས་ལ་འགྱུར་བ་བཏང་ཡོད་མ་རེད་ཅེས་བརྗོད་ཡོད་པ་དེ་ལ་བློ་ཕམ་བྱུང་ཞེས་བཀོད་འདུག་མུ་མཐུད་དུ་སྲིད་འཛིན་བྷའི་ཌེན་གྱིས་བོད་ཀྱི་རང་དབང་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་ཡོད་ཅེས་གསུང་གི་ཡོད་ན་ཡང་། བོད་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པའི་སྲིད་འཛིན་གྱི་ངོས་འཛིན་དེ་གོང་གསལ་གྱི་རིན་ཐང་དེ་དག་དང་འགལ་ཟླ་ཆགས་ཀྱི་ཡོད་པ་དང་། བོད་ནི་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པ་དང་། ང་ཚོས་མུ་མཐུད་རང་དབང་གི་དོན་དུ་རྒྱ་ནག་དམར་ཤོག་ཚོགས་པ་དང་འཐབ་རྩོད་བྱེད་བཞིན་ཡོད་སོགས་འཁོད་འདུག་ཟླ་བ་འདིའི་ཚེས་17་ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལ་ལྟར་ན། ཨ་རིའི་ཁྲིམས་ཁང་ཞིག་གིས་རྒྱ་ནག་གི་ཚོང་པ་འབྱོར་ལྡན་ཅན་ཀོ་ཝེན་ཀུའུ་ཡིས་དྲ་ལམ་བརྒྱུད་ཁོ་རང་གི་རྗེས་འབྲང་པ་ཚོ་ལ་ཨ་སྒོར་ཐེར་འབུམ་གཅིག་ཙམ་གྱི་མགོ་སྐོར་བཏང་བའི་ནག་ཉེས་བསགས་པ་ཨ་རིའི་ཁྲིམས་ཁང་ཞིག་གིས་གསལ་བསྒྲགས་བྱས་འདུག་ཀོ་ཝེན་ཀུའུ་ནི་ཕྱི་ལོ་2014་ལོར་རྒྱ་ནག་ནས་ཨ་རི་ལ་སྐྱབས་བཅོལ་ཡོང་འདུག་པ་དང་། ཁོང་ཨ་རི་ལ་འབྱོར་བ་ནས་རྒྱ་ནག་དམར་ཤོག་ཚོགས་པ་ལ་སྐྱོན་བརྗོད་མང་པོ་བྱས་ཡོད་པ་དང་། སྐབས་དེར་ཀོ་ཝེན་ཀུའུ་ནི་རྒྱ་ནག་གི་གསང་ཉུལ་ཡིན་མིན་སོགས་ཀྱི་ཐད་ཡག་སྡུག་གི་གླེང་སློང་མང་པོ་བྱུང་ཡོད་པ་རེད། ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕུ་གིས་ཨ་རིའི་སྲིད་འཛིན་གནང་བའི་སྐབས་ཕོ་བྲང་དཀར་པོ་གི་སློབ་སྟོན་པ་ཟུར་པ་སི་ཊེ་ཕན་བྷར་ནར་དང་མཐུན་གྲོགས་ཀྱི་འབྲེལ་བ་ཡོད་པ་ཡང་བརྗོད་ཀྱི་འདུག་ཕྱི་ལོ་2023་ཟླ་བ་གསུམ་པའི་ནང་ཁོང་ཨ་རིའི་གཞུང་གིས་འཛིན་བཟུང་བྱས་ཏེ་བཙོན་ཁང་དུ་ཡོད་འདུག་པ་ལྟར། ཁྲིམས་ཁང་གིས་ཁོ་ལ་ཁྲིམས་འགལ་གྱི་ནག་ཉེས་ཁག་12་ཙམ་བཙུགས་ཡོད་འདུག་པ་དང་། དེའི་ནང་ནས་དགུ་ཉེས་པ་བསགས་ཡོད་པའི་ར་སྤྲོད་བྱུང་ཡོད་འདུག་ལ། དེ་དག་གི་ནང་དུ་གཡོ་སྒྱུ་འཁྲབ་པ་དང་མགོ་སྐོར་བཏང་བ། རྔོན་ནག་བཀའ་བཀྱོན་བྱས་པ་སོགས་ཚུད་ཡོད་པ་རེད་འདུག་སྤྱི་ཟླ་11་པའི་ཚེས་19་ཉིན་ཁྲིམས་ཐག་དངོས་སུ་གཅོད་རྒྱུ་ཡིན་འདུག་པ་དང་། བཙོན་ཁང་ནང་དུ་ལོ་ངོ་བཅུ་གྲངས་རིང་བསྡད་དགོས་སྲིད་པ་ཡིན་འདུག་གཟིགས་མོ་ལྷན་རྒྱས། བདུན་འདིའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ག་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་ལ། དེ་བཞིན་སྒྲ་ཁང་མཉེན་ཆས་Spotify བརྒྱུད་ནས་བོད་ཀྱི་བང་ཆེན་གྱི་ཆེད་བརྗོད་དང་བྱིས་སྒྲུང་བཅས་སྙན་སྒྲོན་ཞུ་བཞིན་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་ཐེངས་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།